ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་དུ་ཨ་མི་རི་ཀའི་མཐོ་སློབ་ཁང་ཞིག་གིས་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཁས་པའི་ཆེ་བསྟོད་ཕྱག་འཁྱེར་ཕུལ་ཡོད་པའི་སྐོར་དང་། དེ་ནས་ཨ་མདོ་རྔ་བ་ཁུལ་དུ་གྲྭ་བ་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་སོགས་ཀྱི་གནས་ཚུལ་ཡོད། ཨ་མི་རི་ཀའི་ཊེག་སེ་སི་མངའ་སྡེའི་ནང་ཡོད་པའི་སོ་ལྡན་མེ་ཐོ་ཌིསི་སློབ་གྲྭ་ཆེན་མོས་གོང་ས་མཆོག་ལ་མཁས་པའི་ཆེ་བསྟོད་ཕྱག་འཁྱེར་ཞིག་ཕུལ་ཡོད་པ་རེད། ཚེས་9་ཉིན་སློབ་གྲྭ་ཆེན་མོ་དེས་གོ་སྒྲིག་བྱས་པའི་འཛམ་གླིང་གི་འགོ་ཁྲིད་གླེང་སྟེགས་ཞེས་པའི་ཚོགས་འདུའི་ཐོག་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ལ་མཁས་པའི་ཆེ་བསྟོད་ཕྱག་འཁྱེར་ཕུལ་ཡོད་པ་དང་། སྐབས་དེར་གོང་ས་མཆོག་གིས་འཛམ་བུ་གླིང་འདིའི་བདག་པོ་ནི་མི་ཚང་མ་ཡིན་པ་ལས་རྒྱལ་པོ་དང་ཆོས་ལུགས་ཀྱི་འགོ་ཁྲིད་ཚོ་མ་རེད་ཞེས་དང་། ཡང་གོང་ས་མཆོག་གིས་དུས་རབས་21་པ་དེའི་བདག་པོ་ནི་གཞོན་སྐྱེས་ཚོ་ཡིན་པས། གཞོན་སྐྱེས་ཚོས་བསམ་བློ་གུ་ཡངས་བཏང་ནས་ཕྱོགས་ཡོངས་ལ་བལྟས་ཏེ། དུས་རབས་21་པའི་འཛམ་གླིང་འདི་ཞི་བདེ་དང་སྤྲོ་སྣང་ལྡན་ལ་དམངས་གཙོ་ཅན་ཞིག་བསྐྲུན་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། སྐབས་དེར་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོར་ཇི་བུ་ཤི་གཙོས་པའི་དགེ་སློབ་དང་མི་མང་སྟོང་ཕྲག་མང་བོ་ཆེད་ཕེབས་གནང་འདུག་ཨ་མདོ་རྔ་བ་ཁུལ་གྱི་གྲྭ་བ་གསུམ་ལ་བཙོན་འཇུག་ཁྲིམས་ཐག་བཅད་འདུག་བོད་ནས་འདི་ག་རླུང་འཕྲིན་ཁང་ལ་འབྱོར་བའི་གནས་ཚུལ་ལྟར་ན། ཨ་མདོ་རྔ་བ་སྒོ་མང་དགོན་པའི་གྲྭ་བ་རྩོམ་པ་པོ་འབྲོག་རུ་ཚུལ་ཁྲིམས་ལགས་ལ། འབར་ཁམས་མི་དམངས་ཁྲིམས་ཁང་གིས་ལོ་4་དང་ཟླ་བ་6་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། འབྲོག་རུ་ཚུལ་ཁྲིམས་ལགས་2010་ཐམ་པ་ལོའི་ཟླ་བ་5་པའི་ཚེས་24་ཉིན། རྔ་བ་སྒོ་མང་དགོན་ནས་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཡང་ཟླ་བ་5་པའི་ཚེས་2་ཙམ་ལ་ཀིརྟི་དགོན་པའི་གྲྭ་བ་བློ་བཟང་དར་རྒྱས་ལགས་དང་དཀོན་མཆོག་ཚུལ་ཁྲིམས་གཉིས་ལ། རྔ་བ་མི་དམངས་ཁྲིམས་ཁང་གིས་ལོ་3་རིང་གི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་འདུག་ཁམས་དཀར་མཛེས་ཁུལ་གྱི་གྲྭ་བ་གཉིས་བཙོན་ཁང་ནང་ནས་གློད་གྲོལ་ཐོབ་པར་མི་མང་གིས་དགའ་བསུ་དང་སྣེ་ལེན་བྱས་འདུག་འདི་ག་བོད་ནས་འབྱོར་བའི་གནས་ཚུལ་ལྟར་ན། དཀར་མཛེས་རྫོང་རྩིས་གཙང་དགོན་པའི་གྲྭ་བ་བསྟན་འཛིན་དངོས་གྲུབ་དང་བློ་གཡང་གཉིས་ཀྱིས་2008་ཀྱི་ལོ། དཀར་མཛེས་རྫོང་ཐོག་ཏུ་ཞི་བའི་ངོ་རྒོལ་བྱས་པར་བརྟེན། རྒྱ་ནག་གཞུང་གིས་ཁོང་གཉིས་ལ་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལོ་ཟླ་བ་3་པའི་ཚེས་10་ཡས་མས་ཤིག་ལ། ཁོང་གཉིས་བཙོན་ཁང་ནང་དུ་གློད་གྲོལ་སྐབས་ས་གནས་བོད་མི་རྣམས་ཀྱིས་ཁོང་གཉིས་ལ་ཁ་བཏགས་བཏང་ནས་དགའ་སྤྲོ་ཆེན་པོས་ཕེབས་བསུ་སྣེ་ལེན་བྱས་འདུག་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་བྱེད་བཞིན་ཡོད་ཞེས་རྒྱ་ནག་གི་འགོ་ཁྲིད་ཚོར་བརྗོད་འདུག་དེ་ཡང་ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རིའི་སྲིད་འཛིན་ཨོ་བྷ་མས་ཨ་རི་དང་རྒྱ་ནག་གི་འཐབ་ཇུས་དང་དཔལ་འབྱོར་གྲོས་མོལ་ཚོགས་འདུ་ལ་ཕེབས་པའི་རྒྱ་ནག་གི་འགོ་ཁྲིད་ཚོ་མཇལ་འཕྲད་སྐབས་སུ། ཁོང་གིས་སྨྲ་བརྗོད་རང་དབང་དང་གནས་འཕྲིན་རང་དབང་། དེ་མིན་ཆབ་སྲིད་ནང་མཉམ་ཞུགས་ཀྱི་ཐོབ་ཐང་སོགས་ཡོངས་ཁྱབ་རིན་ཐང་ལ་བརྩི་བཀུར་དང་རྒྱབ་སྐྱོར་ཡོད་ཞེས་ནན་གྱིས་བརྗོད་ཡོད་འདུག་ཨ་རི་དང་རྒྱ་ནག་གི་འཐབ་ཇུས་དང་དཔལ་འབྱོར་གྱི་གྲོས་མོལ་ཚོགས་འདུའི་སྐབས་སུ། ཨ་མདོ་རྔ་བའི་ཛ་དྲག་གི་གནས་སྟངས་ཐད་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད། བོད་མི་དགུ་གིས་གྲོང་ཁྱེར་ནིའུ་ཡོག་ནས་ཞི་བའི་གོམ་བགྲོད་བྱས་ཏེ། རྒྱལ་ས་ཝ་ཤིང་ཏོན་དུ་འབྱོར་བ་རྣམས་དང་། ས་གནས་བོད་མི། བོད་དོན་རྒྱབ་སྐྱོར་བ་ཚོས་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མདུན་དུ་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་འདུག་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ལ་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།